ད་ད་ལྟ་དང་པོ་དེ་ད་ཚོགས་གཙོའི་གི་དབུ་འབྱེད་གཏམ་བཤད་བྱེད་ཡ་དང་དེ་ནས་ཅིག་ད་ནམ་རྒྱུན་ནང་བཞིན་བྱས་ནས་ཚོགས་གཙོའི་ལས་ཚབ་དང་ཨ་ནི་ལས་རིམ་ཚོགས་ཆུང་བསྐོ་བཞག་གནང་ཡ་བྱས། ཨ་ནི་ད་ད་ལྟ་ད་རིང་གི་གྲོས་ཚོགས་དེ་ཡ་མྱ་ངན་རྗེས་དྲན་གྱི་གྲོས་ཆོད་གྲོས་འཆར་མང་པོ་ཅིག་ཡོད། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བྱས། ཨ་ནི་ད་རིང་གི་ད་སྔོན་རྩིས་གཙོ་བོ་འདི་སྔོན་རྩིས་རེད་ཡོད་རེད། དེ་ཡིན་ཙང་ཨ་ནི་རྩིས་ལོ་2021-22ཀྱི་སྔོན་རྩིས་གཏན་འབེབས་གནང་ཡ། དེ་ནས་ཅིག་དྲི་བ་དྲིས་ལན་རེད། ཁྲིམས་འཆར་ཁག་རེད། ཨ་ནི་ཡང་ཅིག་གྲོས་ཆོད་གྲོས་འཆར་གཞན་དག་འདི་རེད་ཡོད་རེད། ཨ་ནི་དཔལ་ལྡན་བཀའ་ཤག་གི་གསལ་བཤད་ཡོད་རེད། ཨ་ནི་གསལ་བཤད་ཐོག་ལ་བགྲོ་གླེང་གནང་ཡ་རེད། ཨ་ནི་དེ་མ་ཡིན་པའི་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་བ་དང་འབྲེལ་ནས་འདིའི་ཐོག་ལ་ཡང་གོ་བསྡུར་སྦྱང་བཤད་གནང་ཡ་ལ་སོགས་པ་ད་གཙོ་བོ་འདི་དེ་འདྲའི་འདྲ་བྱེད་དགོས་རེད་ན། ད་འདི་ད་ལྟའི་ཆ་ལ་ང་ཚོ་ཤེས་པ་འདི་ལ་ཡ་ཨོ་སི་ཀྲེ་ལི་ཡ་ནས་ད་འདི་ད་དང་པོ་ཞུ་བཞིན་ཡོད་ས་རེད་བ། འདི་ཙང་ཨོ་སི་ཀྲེ་ལི་ཡ་རང་ཨོ་སི་ཀྲེ་ལི་ཡ་ཨེ་ཤི་ཡ་གི་སྤྱི་འཐུས་གཅིག་དང་ཨ་ནི་ཕ་གིའི་ད་ལྟ་མདོ་སྨད་སྤྱི་འཐུས་རྒྱ་རིགས་ཐར་ལགས་ཁོང་རྣམ་པ་གཉིས་ཕེབས་ཐུབ་ཀྱི་མི་འདུག་ཨ་ནི་སྤྱི་འཐུས་ད་ལྟ་པད་མ་བདེ་ལེགས་ལགས་དགོངས་པ་ཞུས་སོང་། ཨ་ནི་དེ་མ་ཡིན་པའི་ད་བདམས་ཐོན་གྱི་སྤྱི་འཐུས་ད་ལྟ་དབང་པོ་བཀྲས་མཐོང་ལགས་ད་ཕེབས་ཀྱི་ཡིན་གསུང་གི་འདུག་སྟེ་ཡང་གནམ་གྲུའི་ཊི་ཀེཊ་ལ་སོགས་པ་དེ་གའི་སྐོར་ཞིག་ལ་དུས་ཙམ་པ་བསྐུར་གནང་གི་མི་འདུག་ད་ད་ལྟ་ཧ་གོ་མི་འདུག་ཕེབས་ཀྱི་ཡོད་མེད། དེ་མ་གཏོགས་པའི་གཞན་དག་ཚང་མ་ཕེབས་ཀྱི་ཡོད། དང་པོ་དེ་ཡ་ད་ཡུལ་ཁྲིམས་གཞི་བཟུང་བྱས་ནས་ཨ་ནི་ཅིག་ཚུར་མ་ཕེབས་སྔོན་ནས་བརྟག་དཔྱད་གནང་དགོས་ཡ། ཨ་ནི་ཡང་ང་རང་ཚོ་འཛིན་སྐྱོང་གི་བཀོད་ཁྱབ་གཞི་བཟུང་བྱས་ནས་བདུན་ཕྲག་གཅིག་ཟུར་བཀག་ནང་བཞུགས་དགོས་ཡ། ད་ད་ལྟ་ཟུར་བཀག་བཞུགས་ཡ་འདི་ང་ཚོ་མང་ང་ཞིག་ད་ལྟ་སྣེ་ལེན་ཁང་རེད། ཨ་ནི་འདི་ནས་ཧོ་ཊེལ་ཊི་བེཊ་བཞུགས་མཁན་འདི་གས་འདི་ཧོ་ཊེལ་ཊི་བེཊ་རང་ལ་ཟུར་བཀག་བཞུགས་ཡ་བྱས། ཡང་ཅིག་སྒེར་གྱི་སྐུ་ངལ་ཡོད་བསྡད་པ་དེ་འདྲའི་གི་ཡང་ཅིག་ཟུར་བཀག་སོ་སོ་ཡང་ཅིག་མགྲོན་ཁང་ནང་བཞུགས་ཡིན་གསུང་མཁན་དེ་འདྲའི་རེ་ཟུང་ཞིག་ཡོད། འོ་འདུག་ཅིག་རེད། ཨ་ནི་འདི་ནས་ད་ཅིག་ང་ཚོ་ད་དེ་ཀང་ར་རྫོང་ནང་བསྡད་ཡོད་དུས་ཙམ་པ་ཨ་ནི་ཀང་ར་རྫོང་དཔོན་དངོས་སུ་ད་ལྟ་ང་ཚོ་སྐུ་ངོ་ཚོགས་གཞོན་པ་རེད། སྐུ་ངོ་ཚོགས་དྲུང་རེད། ཨ་ནི་ང་ཚོ་སྒེར་དྲུང་དུ་བཅར་ནས་ཨ་ནི་ང་ཚོ་དེ་འདྲ་ཚོགས་ཀྱི་ཡོད། ཚོགས་ལུགས་ཚོགས་སྟངས་དེ་འདྲ་དེ་འདྲ་ཡིན་ཞུ་དུས་ཙམ་པ་ད་འདིའི་སྔོན་འདྲ་བོ་ཞིག་ན་ང་ཚོ་ཆ་རྐྱེན་དེ་འདྲ་བཞག་གི་ཡོད་རེད། ཚོགས་པ་ཡིན་ན་ཅིག་མིའི་གྲངས་ཀ་ཚད་གཞི་འདི་མང་པོ་མ་ཡིན་པ་ལ་སོགས་པ་ད་གང་ཅི་ང་ཚོ་དེ་གསུམ་ཆ་གཉིས་ཚང་དགོས་ཡོད་རེད། འདི་ནང་བཞིན་བྱུང་ཡ་མེད་པ་འདྲ་བོ་ཞིག་གང་ཅི་ཚོགས་ལ་དགག་བྱ་མེད་པ་གང་ཞིག་ལ་ཡང་ཆ་རྐྱེན་འདི་རེད། ད་དེ་རིང་འདི་ལ་ཡ་དེ་འདྲའི་དགག་བྱ་གང་ཡང་མི་འདུག་ད་རྒྱ་གར་ང་རང་ཚོ་དེ་ཧི་མ་ཅལ་ལ་ད་ལྟ་ཚོགས་བཞིན་པ་རེད། ཁྱེད་རང་ཚོ་ཚོགས་དང་ཚོགས། དེའི་ཐོག་ལ་ང་ཚོའི་ངོས་ནས་འདི་གལ་གལ་མེད། ཨ་ནི་ད་གྲོས་ཚོགས་ཐོག་ནས་གང་ཅི་དེ་རིང་ང་ཚོ་རྫོང་དཔོན་ཐོག་ནས་ཅིག་དགག་བྱ་ལ་སོགས་པ་གང་ཡང་མེད། དེ་ཅིག་བྱས་ད་ང་རང་ཚོ་བྱ་སྒོ་རྣམ་གཞག་འདི་གའི་དེ་ཡང་ཆ་ཚང་སྙན་སེང་ཞུས་ཡོད། དཔེར་ན་ང་ཚོ་ཅིག་བར་ཐག་བཞག་ཡ་འབྱོར་བ་དེ་ཚོ་སྤྲད་དེ་ང་ཚོ་པར་བརྒྱབ་ནས་ཨ་ནི་དེ་འདྲ་དེ་འདྲ་དེ་འདྲ་བར་ཐག་བཞག་གི་ཡོད། ཨ་ནི་ནམ་རྒྱུན་འདྲ་བོ་བྱས་ན་ད་ང་ཚོ་ཟུར་ཉན་ཕེབས་སྲོལ་ཡོད་རེད། ད་རིང་ང་ཚོ་ད་ཅིག་ཁོ་བར་ཐག་བཞག་དགོས་ཡོད་པ་ཡིན་ཙང་། ཨ་ནི་ཟུར་ཉན་སུ་གང་ཕེབས་ཡ་མེད་པ་བྱས། ཨ་ནི་ཟུར་ཉན་ཕེབས་ས་དེ་ཡ་ཨ་ནི་སྤྱི་འཐུས་ང་ཚོ་གྲས་གསུམ་གསུམ་ཡོད་སའི་ནང་གི་དཀྱིལ་དེ་ཨ་ནི་ཕར་འདུག་སེ་ཕེབས་གནང་ཡ་བྱས། ཨ་ནི་ད་དྲུང་ཆེ་རྣམ་པ་ཚོ་ང་ཚོ་ད་ལྟ་དེ་ཕྱི་ལོགས་དེ་ནམ་རྒྱུན་གསོལ་ཇ་མཆོད་ས་བྱུང་བ་དེ་བཞུགས་གནང་ཡ་བྱས། འོ་དེར་བྱས། ཨ་ནི་དེ་མ་ཡིན་པའི་ད་ཅིག་འཕྲོད་བསྟེན་གྱི་ཐོག་ནས་གནང་དེ་གའི་དེ་ད་ཅིག་འཕྲོད་བསྟེན་རང་གི་ཐོག་ནས་ཅིག་ཚ་བ་ལྟ་གནང་ཡ་རེད། ཨ་ནི་ཅིག་ལག་པ་གཙང་བཟོ་གནང་ཡ་རེད་ལ་སོགས་པ་དེ་གའི་དེ་ཅིག་ཡོད་པ་བྱས། ཨ་ནི་དེའི་ནང་ནས་ད་ནར་སི་གཉིས་ཡོད་པ་འདུག་བྱས། ད་ད་ལྟའི་ཆ་ལ་ང་ཚོའི་ངོས་ནས་ཅིག་དེ་འདུག་བྱས་རེད། ཨ་ནི་ད་ལྟ་འཕྲོད་བསྟེན་དྲུང་ཆེ་ལས་དྲུང་ཆེ་དང་དྲུང་འཕར་ཁོང་རྣམ་པ་དེ་ཅིག་ཕེབས་སོང་། དེ་དུས་ཙམ་པ་ག་རེ་ག་རེ་གནང་དགོས་ཡོད་ནས་ལབ་རོགས་ཅེས་གསུང་གི་འདུག་དེ་ཙང་དེ་དུས་ཙམ་པ་ཅིག་ཞུས་པས། ད་ཅིག་ང་ཚོ་ད་ལྟ་ཧི་མ་ཅལ་ཕྱི་ལོགས་ནས་ཡོང་མཁན་དེ་གའི་དེ་ཟུར་བཀག་ལ་བཞུགས་ནས་ཨ་ནི་ཉི་མ་ལྔའི་མཚམས་ལ་བརྟག་དཔྱད་གནང་གི་ཡོད་རེད། དེ་ཙང་ད་ང་ཚོ་དེ་ཧི་མ་ཅལ་ནང་ལ་ཡོད་བསྡད་མཁན་དེ་གའི་དེ་བྱུང་སོང་ན་གྲོས་ཚོགས་འདིའི་ནང་ལ་ཆ་ཤས་བཞེས་མཁན་ཚང་མ་ལོ་ཅིག་བརྟག་དཔྱད་ཞིག་གནང་ཐུབ་པ་ཡིན་ན། ཨ་ནི་ཅིག་ཕན་ཚུན་གཅིག་གིས་གཅིག་ལ་དོགས་པ་རྣམ་རྟོག་མེད་པ་དེ་འདྲ་ཞིག་ཡོང་ས་རེད། དེའི་འཕྲོད་བསྟེན་དྲུང་ཆེ་དང་ཁོང་རྣམ་པ་ལ་ཞུས་པའི་ཨ་ནི་ཌོག་ཊར་བརྩོན་འགྲུས་ལགས་ལ་ཅིག་ཞུས་བཞག་ཡོད། ད་དེ་ཡོང་གི་ཡོད་མེད་དེ་ངས་སུ་གར་བ། འོ་འདི་ཞིག་བྱས་བཞག་ཡོད། དེ་མ་ཡིན་པའི་ད་ང་ཚོ་ཅིག་གསོལ་ཇ་བཟོ་ཡ་འགྲོ་ད་ད་ལྟ་སྤྱི་ཐབ་རེ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཆེད་དུ་གཉེར་ནས་མི་ཞིག་གླས་ནས་ང་རང་ཚོ་རང་གིས་ཨ་ནི་མི་འདི་ཡི་གསོལ་ཇ་བཟོས་འདུག་སེ་གནང་ཡ་ཅིག་འོ་དེ་འདྲའི་འདྲ་ཞིག་ད་འདི་བྱེད་ཀྱི་ཡོད་ནའོ། ཨ་ནི་ཡང་གནས་སྟངས་ལ་གཞིགས་པའི་གི་ད་རུང་གི་བྱེད་སྒོ་རྣམ་གཞག་མང་པོ་ཡོང་གི་རེད་བསམ་གྱི་འདུག་འདི་ནང་བཞིན་བྱས་ནས་འཕྲོད་བསྟེན་གྱི་གསུང་ཡ་ད་ལྟ་གསུང་ཡ་བྱས་པ་ཡིན་ན་ཅིག་ཡང་ཅིག་ནད་རྟགས་འདྲ་བོ་ཕྲན་བུ་ཡོད་དེ་ན་ཡང་ཁོ་དཔེ་ཟུར་དུ་རང་མ་གཏོགས་པའི་ཚོགས་འདུ་ནང་བཅར་མི་དགོས་པ་ཞིག་དེ་འདྲའི་ཅིག་དེ་གསུང་གི་འདུག་ད་ཡིན་ནའི་གཙོ་བོ་གཅིག་ང་ཚོ་ག་ཡོད་རེད་ཟེར་ན། འཛམ་བུ་གླིང་གཞན་དག་དང་མ་འདྲ་བ་ད་ང་རང་ཚོ་བཙན་བྱོལ་རེད། མིའི་ལུང་པ་ལ་བསྟུན་བསྡད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཅིག་རྩ་འབོར་གྱི་གསུམ་ཆ་གཉིས་དེ་མེད་ན་ཚོགས་འདུ་ཚོགས་ཐུབ་ཡ་མེད་པ་འདྲ་ཅིག་དེ་འདྲའི་གི་དཀའ་ངལ་ཡོད་རེད། ད་གཞན་དག་ཚོ་ཡིན་ན་ཅིག་དྲ་ལམ་གྱི་བརྒྱུད་ནས་ཚོགས་ཡ་དེ་འདྲ་ཡོད་རེད། ཡང་ང་ཚོའི་སྒྲིག་གཞིའི་ནང་ལ་དྲ་ལམ་གྱི་དེ་ཚོགས་ཡ་དེ་བྱས་པ་ཡིན་ན་ཡང་སྒྲིག་གཞི་མང་པོ་ཞིག་ཅིག་འགལ་འགྲོ་གི་ཡོད་རེད། དེ་འདྲའི་གི་གནས་བབ་ཐོག་ནས་ཅིག་ཆགས་ཡོད། ད་ཡིན་ནའི་ད་རིང་ནད་ཡམས་འདིའི་གི་རྐྱེན་བྱས་ནས་ད་ང་ཚོ་ལ་ཅིག་ལེགས་ཆ་ལེན་དགོས་ཡ་མང་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་ལ་གཞིགས་པའི་གི་ད་ལྟ་གྲོས་ཚོགས་འདིའི་ནང་ལ་ཕལ་ཆེར་སྒྲིག་གཞི་མང་པོ་ཞིག་བསྐྱར་བཅོས་བྱེད་དགོས་ཡ་ཆགས་ཀྱི་རེད་བསམ་གྱི་འདུག་ནའོ།